བཞི་བའི་ཚེས་པ་20་གི་ཉི་མ་ཚང་མས་འབྲེལ་བ་ཡེད་རོགས། ཚང་མ་བདེ་མོ། ད་ལྟ་ཡིན་གྱི་ན་ང་ཡུན་ནན་གི་ཏཱ་ལི་ཟེར་གོ་ནོ་འདི་གི་ད་ཅིག་མགའ་རི་གྲོང་རྡལ་ཟིག་ན་ཡོད། དེ་གི་འདི་ས་གི་མྱི་བརྟག་དཔྱད་བྱས་ནས་དངུལ་གི་རྐྱེན་གི་ཕལ་ཆེར་ཚང་མ་ཕྱུག་པོ་རེད་ཟེར་ན་ཆོག་གི། རྒྱུ་མཚན་ཆི་ཟིག་རེད་ཟེར་ན་འདི་ས་གི་ཁང་བ་རེ་རེ་གི་ཆེས་མ་མཐའ་གི་ཁང་བ་གཅིག་གི་རིན་གོང་ར་ཁྲི་100་མེད་ལ་བྱུང་གི་ཧུག་ཐུབ་གི་མེད་གི། དེ་གི་ད་ཁྲི་100་ཅན་པོ་ཚོ་དང་གོང་ཆེས་སླ་མོ་ཡིན་ནི་རེད་ཟེར་གོ། དེ་རྐྱེན་གི་ད་ཁྱེད་ཀྱིས་འདི་ས་གི་འདི་ཁང་བ་འདིར་ཁ་དེ་ཁྱིམ་ཚང་གཅིག་གི་ཁང་བ་རེད་གོ། ལ་མ་སོན་ཅིན་ད་མི་ཉན་གི། འདི་ཆི་འདི་ག་ན་ཡང་ཁྱིམ་ཚང་གཅིག་གི་ཁང་བ། དེ་གི་ད་ལྟ་ང་ཡུན་ནན་གི་མགའ་རི་གྲོང་རྡལ་ལ་ཐོན་ཡོད་ནི་རེད། དེ་གི་ང་འདི་གི་ད་ཅིག་གཡས་གཡོན་ཟེར་གྱི་མེད་གི། ཁ་འཁོར་ཡོད་ཚད་ལ་སོང་ཉིག་ཉིག་ནི་ར། མགར་ར་ངོ་མ་ཅིག་མང་གི། ད་ལག་རྡུང་དག་མ་ཡིན་ནོ་གི་མགར་ར་ད་དེ་མོ་ཤེས་གི་ལག་རྩལ་ཡོད་ནི་གི་མགར་ར་མང་གི། ཡིན་ན་ར་ཆི་ཟེར་དགོས་ནི་དངུལ་གི་རྒྱུ་ཆ་དངོས་ཡིན་ནི་ད་ཞིག་རྡུང་དགོས་ནོ་གི་ཐོན་རྫས་ཟེར་ན་ཆོག་གི། ཅ་ལག་ཡོ་བྱད་འདིར་བཀའ་ད་ཅིག་མང་ཤོས་ཟིག་ད་ལག་འདོགས་ར་ཅིག་འཛུགས་སྐྱེས་ར་ད་ཅིག་དེ་གི་སྐོར་བྲིས་མོ། འདི་ཁྱིམ་ཚང་རེ་རེ་མགར་ར་རེ་རེ་སོ་སོ་གི་རང་རང་གི་ཁྱིམ་ན་སོང་བའི་ད་རྡུང་བའི་དེ་གོ་གི་མོ། དངུལ་རྡུང་བའི་དེ་གོ་དེ་གི་ད་དེ་གི་ད་ཡར་མར་གཉིས་ཀ་གི་བསམ་གཞིག་བཏང་བཏང་ངས་ཚོང་ར་གཉིས་ཀ་གཉིས་ཀ་ཟེར་ན་ཆོག་གི། གང་ལྟར་ཀྱང་འདི་ས་གནས་འདི་གི་ཐོན་རྫས་གང་མང་ཟིག་རྗེས་ལེན་ཡེ་ཡེ་ད་བཞག་ཡིན། མཇུག་མཐར་ཡིན་གྱི་ན་ད་ལྟ་ང་འགྱོ་དགོས་སོ་འདི་བ་སང་། མགར་ར་འདི་བ་སང་གི་ཐོན་རྫས་འདི་ལྟ་ཞིག་བྱས་ནས་རང་གི་བསམ་གཞིག་བཏང་ན་ཕལ་ཆེར་ཅིག་ཨ་ཆུ་འབྲོག་པ་མང་ཚོགས་མང་ཟིག་དགོས་མཁོ་ར་ཡོད་ཁ་ཟེར། དེ་གི་ད་ཞིག་གི་རྒྱུ་སྤུས་ར་གང་ཅིའི་ཐད་ནས་བཤད་རྒྱུ་ཟིག་མེད་གི། ལག་རྡུང་གི་རྡུང་རྩལ་ར་གང་ཅིའི་ཐད་ནས་ངོ་མ་བཤད་ཧ་ལས་སྐྱིད་བྲེ། དེ་གི་ད་དེ་རྐྱེན་གི་ད་ལྟ་ཡིན་གྱི་ན་ངས་བཤད་གོ་ནོ་གི་ད་མགར་ཁང་འདི་བ་སང་ང་ཅིག་ལྟོས་ར། ངི་ཐོན་རྫས་འདེམས་ནོ་ལ་ནོར་འཁྲུལ་ཨེ་ཡོད་གི། ངས་མ་འོངས་པ་བཙོང་རྒྱུ་ཟེར་གོ་ནོ་གི་ཐོན་རྫས་འདི་ཁྱེད་ཅིག་གི་བློ་ཨེ་འབབ་གི། ཁྱེད་ཅིག་ལྟོས་ཨ། ཐོན་རྫས་འདི་ལས་ལོ་ངོ་30་40་ཟིག་རེད་ཟེར་གོ་གི། ད་གང་ལྟར་ཀྱང་འདི་ཆེས་མྱི་རབས་ཚར་རྒྱུའི་བར་ར་སོང་ད་བཞག་ད། དངུལ་རྡུང་ངས་དེ་ཡི་འཚོ་བ་རོལ་གོ་ནོ་ཏག་ཏག་རེད་མོ། ད་ཐོན་འདུག་ཁྱེད་ཅིག་ལྟོས་ཨ། ངས་ཐོན་རྫས་འདེམས་གསེས་ཡིན་ནོ་ཁྱེད་ཅིག་ཅིག་ལྟ་ཡག་ཟིག་བྱོས་ཨ། ད་ཁིར་གི་རི་མོ་ལས་གོ་ནོ་དཀའ་མོ་ཟིག་རེད་ཡང་། ཞིབ་ཚགས་གི་ཆ་ཁྱེད་ཅིག་ལྟ་ཡག་ཟིག་བྱོས་ཨ། ཞེ་གི་ད་ཞིབ་ཚགས་དག་གོ་ད་ཡིན་གི་ངོ་མ་བཤད་ནས། འདི་མོ་ཁར་ཟི་ལག་འགྲུབ་བྱུང་དགོས་ན་དུས་ཚོད་ཟིག་ད་ངེས་ཅན་ཟིག་མེད་ལ་བབ་གོ་རྒྱུ་ཟིག་མ་རེད། བུད་མེད་ཟིག་ཡང་འདི་ཆུ་མགར་ར་ཟིག་འདི་ཆུ་ས་ཆ་གི་སྐྱེས་ཕོ་མོ་མེད་ལ་འདི་བརྟེན་ནས་འཚོ་གནས་རོལ་གོ་ག། ད་ང་མགར་ཁང་ནང་ན་ཡོད། དེ་གི་ད་ང་ལག་གི་ཐོན་རྫས་འདི་ཁྱེད་ཆོ་བློ་ཨེ་འབབ་གི། ཁྱེད་ཆོ་བདུན་ཚར་གི་རིགས་ར་དངུལ་ཁུང་གི་རིགས། མཆོད་མེ་ལྡུག་སའི་དངུལ་ཁུང་གི་རིགས་ར། དེ་གི་ད་དེ་མོ་དགོས་མཁོ་ཡོད་ནོ་ན། འདི་གི་མཆོད་ཆས་གི་རིགས་དགོས་མཁོ་ཡོད་ནོ་ན་ཁྱེད་ཀྱིས་ང་འབྲེལ་བ་བྱེད་ཟེར་རྒྱུ་དེ། རྒྱུ་མཚན་ང་ད་ལྟ་ཡོད་མགོ་ཁུང་གི་བཟོ་གྲྭའི་ནང་ན་ཡོད། ཁྱེད་ཀྱིས་ཅིག་ལྟོས་ཨ། ད་ཁྱེད་ཀྱིས་ཅིག་ལྟོས་ར། འདི་མོ་ཏག་ཏག་རེད། བཞི་བའི་ཚེས་པ་20་གི་ཉི་མ་ཚང་མས་འབྲེལ་བ་ཡེད་རོགས། དེ་མ་ཡིན་པའི་ངས་དེ་རིང་འདི་ནས་སྐད་འཕྲིན་ཨང་གྲངས་སུ་བྱ་ལ། 1829865གི 337།